སྔོན་མ་ཡང་ང་ཚོ་སྒྲིག་གཞི་རྙིང་པ་དེའི་ནང་ལ་ཡ་བོད་པ་གཅིག་པོ་མ་གཞི་འཁོད་ཡོད་མ་རེད། ད་གསར་པ་དེ་གི་ནང་ལ་ཡ་ད་ང་ཚོ་གི་ད་ཅིག་ཧི་མ་ལ་ཡ་རི་རྒྱུད་འདི་ག་ད་ང་ཚོ་ནང་ཆོས་དང་ད་རིག་གཞུང་དང་ཚང་མ་འབྲེལ་བ་ཆགས་དུས་ཙམ་པ་ལ་ཡ། འདི་གི་ནང་ལ་ཡ་ཡང་ཁོང་ཚོ་བརྒྱ་ཆ་ནས་མ་སོང་ག་ཚོད་ཞིག་ང་ཚོ་ཡ་ཕུལ་དགོས་ཀྱི་ཡོད་མེད་དུས་ཙམ་ང་ཚོ་གོ་སྐབས་ཅིག་ཕུལ་ཡ་དེ་ད་ཧི་མ་ལ་ཡ་རི་རྒྱུད་ཐོག་ནས་ཡ་འཛུལ་གྱི་ཡིན་ལབ་ཡིན་དེ་འདྲ་མང་པོ་འདུག་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་ཟློས་གར་ཚོགས་པ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བཟུང་གིས་རང་རེའི་བཙན་བྱོལ་ནང་བོད་ཀྱི་སྲོལ་རྒྱུན་ཟློས་གར་གྱི་རིག་གཞུང་སྤྱི་དང་། ལྷག་པར་དུ་ཨ་ལྕེ་ལྷ་མོའི་ཟློས་གར་སྒྱུ་རྩལ་གོང་མཐོར་གཏོང་ཐབས་སུ་འབད་འབུངས་གནང་མཁན་གྱི་སྒྲིག་འཛུགས་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་རེད། ད་ལྟའི་ཆ་ལ་ཡང་ཟློས་གར་ཚོགས་པའི་གི་ནང་ལོགས་ལ་སློབ་མ་གསར་བསྡུའི་སྒྲིག་གཞི་དང་སློབ་གནས་རིམ་པའི་བསླབ་གཞི་དང་མཚན་གནས་སོགས་ལ་ཡང་འགྱུར་བ་ཕྲན་བུ་ཕྱིན་ཡོད་སྟབས། དེ་རིང་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ཐོག་བོད་ཀྱི་ཟློས་གར་ཚོགས་པའི་སློབ་མ་གསར་འཛུགས་ཀྱི་ཆ་རྐྱེན་དང་། སློབ་གནས་རིམ་པ་སོ་སོའི་བསླབ་གཞི་སོགས་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དོན་གྲུབ་ཚེ་རིང་ལགས། བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ངེད་ཀྱི་བཀའ་འདྲི་ཞུ་ཡས་ཐོག་མ་དེ་ལ་ཡང་ནི་བོད་ཀྱི་ཟློས་གར་ཚོགས་པའི་གི་ད་སློབ་མ་གསར་བསྡུ་གི་ས་མིག་ག་ཚོད་འདྲ་ཆགས་ཀྱི་ཡོད་རེད། ཡང་སློབ་མ་དེ་དག་ལ་ཡང་ཆ་རྐྱེན་གང་དང་གང་དགོས་ཀྱི་ཡོད་རེད། ཡང་ཟློས་གར་ཚོགས་པའི་གི་སློབ་མ་གསར་བསྡུ་གི་སྒྲིག་གཞི་ལ་འགྱུར་བ་ཕྲན་བུ་ཕྱིན་ཡོད་རེད་གསུང་གི་འདུག་འདི་ག་འདྲ་འདྲ་ཆགས་ཀྱི་ཡོད་ན་ངོ་སྤྲོད་ཅིག་གསུང་རོགས་གནང་། ཐོག་མ་དེ་ལ་ཡང་བོད་ཀྱི་སྒྲ་སྙན་གླེང་སྟེགས་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་དེ་རིང་འདི་གོ་སྐབས་འདི་བརྒྱུད་ནས་ཁྱེད་རང་གི་ད་ལྟ་དེ་དྲི་བ་དེ་རྩ་བའི་ང་ཚོའི་གི་བོད་ཀྱི་ཟློས་གར་ཚོགས་པའི་གི་སློབ་མ་གསར་བསྡུ་གི་གསལ་བསྒྲགས་ཀྱི་ལས་རིམ་འདི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་རེད། དེ་ནང་བཞིན་གྱི་ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པའི་གི་དྲ་རྒྱ་རེད། ཨ་ནི་དེ་ནང་བཞིན་གྱི་ཁྱབ་ཁོངས་ས་གནས་འགོ་འཛིན་དང་སློབ་གྲྭ་ཁག་སོ་སོ་ལ་ཡ་གློག་འཕྲིན་བརྒྱུད་ནས་ཡ་གསལ་བསྒྲགས་སྔ་རྗེས་འདུག་སེ་ཞུས་གྲུབ་པ་རེད། ད་ཡིན་ན་འདིའི་ནང་ལ་ཡ་ད་ལོའི་ཆ་ལ་ཡ་ང་ཚོའི་གི་སློབ་མའི་གི་གྲངས་ཚད་འདྲ་བོ་ཅིག་ད་ཁ་སྐོང་བྱེད་དགོས་སོང་ཙང་འདི་ཕལ་ཆེར་བུ་15དང་བུ་མོ་15གི་ཚད་བསྡོམས་ནས་30འདྲ་བོ་ཞིག་བཞག་ཡོད། འདིའི་ནང་ལ་ཡ་ཆ་རྐྱེན་འདི་ད་གཙོ་བོ་འདི་ཆ་རྐྱེན་ཁ་གསལ་བ་འདི་འདི་ན་ཡོད། ཆ་ཚང་གསལ་བསྒྲགས་ནང་བཀོད་ཡོད་རེད། ད་ཡིན་མིན་གཙོ་བོ་འདི་ཆ་རྐྱེན་གལ་ཆེ་ཤོས་ནང་ནས་ཡ་ཆ་རྐྱེན་དྲུག་ཅིག་ཡོད་རེད། ད་དྲུག་འདི་དེ་ཟུར་འདོན་དུ་སྙིང་བསྡུས་རུ་ཞུས་པ་ཡིན་པ་ཡིན་ན། དང་པོ་འདི་སློབ་མ་འདི་སོ་སོའི་བོད་ཀྱི་ཟློས་གར་སྒྱུ་རྩལ་གྱི་རིག་གནས་སྒང་ལ་ཡ་དོ་དབྱིངས་དང་འདུན་པ་ཆེན་པོ་ཡོད་བསྡད་པ་ཅིག་འདི་སྦྱང་གི་ཡིན་བསམ་པའི་གི་འདུན་པ་ཆེན་པོ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་ལ་ད་ནམ་རྒྱུན་ཆ་རྐྱེན་དགོས་ཡ་དེ་བོད་པ་ཡིན་པའི་ཆ་ནས་ཡང་དང་བླངས་དཔྱ་དངུལ་འདི་འབུལ་བ་ཚ་ཚན་ཕུལ་ཚར་བ་གཅིག་བྱས། གསུམ་པ་དེ་ང་ཚོས་ཀྱི་ད་ཅིག་སྐྱབས་བཅོལ་ལ་བསྡད་ཆོག་པའི་གི་སྐྱབས་བཅོལ་ལག་ཁྱེར་གཅིག་བྱས། གལ་སྲིད་ཡང་དེང་སང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་སྐྱབས་བཅོལ་ལག་དེབ་མ་ཡིན་པ་ཡང་རྒྱ་གར་གྱི་ཡུལ་མི་གི་མི་སེར་ཡོད་རྒྱུ་ཡོད་རེད། དེ་ཚོ་ཡོད་པ་ཡིན་ན་ཡང་ཡུལ་མི་གི་མི་སེར་ཡོད་པ་ཡིན་པ་ཡིན་ན་དེ་གི་མི་སེར་གྱི་ལག་ཁྱེར་གྱི་ངོ་བཤུས་དེ་བྱས། དེ་མཉམ་པོ་ལ་ཡང་ཅིག་གི་གཟུགས་པོ་ལེབ་བེར་ཡིན་པའི་གི་སྨན་པ་མཚན་ལྡན་གྱི་ངོས་སྦྱོར་བྱས། དེ་དང་མཉམ་པོ་ལ་ཡང་འཛིན་གྲྭ་འདི་ད་ཅིག་གི་འཛིན་གྲྭ་བརྒྱད་པ་ཐོན་པ། དམའ་རིམ་འཛིན་གྲྭ་བརྒྱད་པ་ཐོན་པ་ཅིག་དགོས་ཀྱི་རེད། ད་གང་ལྟར་དེའི་སྒང་ལ་དགུ་པ་10པ་11ག་ཚོད་ཐོན་པ་ཡིན་ནའི་ཁོ་འགྲིག་བསྡད་ཀྱི་རེད། འདི་གའི་གི་ཆ་རྐྱེན་ད་གཙོ་བོ་རུ་ཆེ་རེད། འདི་ཆ་རྐྱེན་འདི་གའི་བྱུང་བ་ཡིན་པ་ན་ཨ་ནི་དེ་འཚང་སྙན་དེ་རྒྱག་ཡ་དེ་ལ་ཡ་འགྲིག་བསྡད་ཡོད་རེད་ཞུ་ཡ་ཡིན། ལོ་འདི་ད་ད་ལྟའི་ཆ་ལ་ང་ཚོས་ཀྱི་རང་ལོ་ད་ད་ལྟའི་འདི་ལ་ང་ཚོ་གསལ་བསྒྲགས་ཁག་གཉིས་ཡོད། དང་པོ་དེ་ལ་ཡ་རང་ལོ་13ནས་བྱས་ནས་20བར་དུ་གཅིག་བྱས། ཨ་ནི་ཡང་རིམ་པ་གཉིས་པ་དེ་ལ་ཡ་ང་ཚོ་ད་ལོ་དམིགས་བསལ་གྱི་རང་ལོ་20ནས་25བར་དུ་གཅིག་ཡོད། ད་དེ་གང་ཟེར་ན་འདས་པའི་གི་ང་ཚོ་ཉམས་མྱོང་ནང་ལ་ཡ་ཁ་ཤས་སྒྱུ་རྩལ་ཐོག་ལ་ཡ་དཔེ་བྱང་ཆུབ་པ་བྱས། དབྱིངས་ཡོད་པ་བྱས། ཁོ་ཚོ་ཡང་འཚང་སྙན་ཕུལ་བ་སོང་ཙང་ང་ཚོ་ག་དུས་ཡིན་ནའི་ལོ་20བར་དུ་ཚད་བཀག་བཟོས་དུས་ཙམ་པ་ལ་ཡ། ཁོ་ཚོ་ལོ་21་22སླེབས་དུས་ཙམ་པ་ལ་ཁོ་ཚོ་ལ་ཡ་གོ་སྐབས་མི་འདུག་ཨ་ནི་ང་ཚོ་དཔེར་ན་རོལ་ཆ་སྒང་ལ་ཡག་པོ་ཡོད། ཨ་ནི་ལྷ་མོ་སྒང་ལ་ཡག་པོ་ཡོད། གཞས་ཞབས་བྲོ་སྒང་ལ་ཡག་པོ་ཡོད། སྤྱིར་བཏང་སྒྱུ་རྩལ་སྒང་ལ་ང་ཚོ་ཡག་པོ་ཡོད་ཟེར་ལབ་ནས་དེ་འདྲའི་ཁོང་ཚོ་གསུང་མཁན་ཡོད་དུས་ཙམ་པ་ད་ལོ་དམིགས་བསལ་གྱི་ང་ཚོ་ཆ་རྐྱེན་གསར་པ་ཞིག་བཏོན་པ་རེད། ད་ལོ་20ནས་25བར་དུ་ཡིན་ནའི་ཨ་ནི་སོ་སོའི་གི་བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་ལ་བྱང་དུ་ཆུབ་པའི་གི་ཨ་ནི་དམིགས་བསལ་གྱི་ཆེད་མཁས་ཀྱི་ད་དེ་འདྲ་ཡོད་པ་ཡིན་པ་ན་ཨ་ནི་འགྲིག་གི་རེད། ཁོང་ཚོ་ཡར་བཅུག་པའི་སྐབས་སུ་ལ་ཡང་ཅིག་སློབ་མ་གསར་པ་ཁོ་རང་ཚོ་གི་ད་ཅིག་ལོ་15་16་13་14་དེ་ཚོ་མཉམ་པོ་བསྡད་མ་དགོས་ཀྱི་ཡང་ཁོ་རང་ཚོ་གི་གནས་རིམ་སྤར་བའི་གི་ཡང་ཅིག་ང་ཚོ་ལོ་གཅིག་གཉིས་ཡར་སྤར་ནས་ཡང་གཞན་པ་གོང་མ་མཉམ་པོ་ལ་ཡར་བཞག་ཐུབ་པའི་གི་ང་ཚོ་གི་དེ་ལས་རིམ་ཅིག་བསྒྲིགས་བཞག་ཡོད། ད་དེ་ཡང་ཡོད་དམ་ཡོད་ལས་དེ་ཕོ་ཆུང་ངོ་ཁོ་རང་ཚོ་གི་ད་ཅིག་དཔེར་ན་ཆ་རྐྱེན་ཁོ་རང་ཚོ་གཟེངས་སུ་ཐོན་པའི་དང་ཡང་ཁྱད་དུ་འཕགས་པའི་གི་ཨ་ནི་སྒྱུ་རྩལ་སྒང་ལ་ཡ་དེ་ཡོད་མེད་དེ་ང་ཚོ་དགེ་རྒན་ཚོ་གི་རྟོག་ཞིབ་གནང་གི་རེད་བ། འདི་ལ་ད་བྱེད་ཀྱི་རེད་ལགས། ད་ལོ་གི་སློབ་མ་གསར་བསྡུ་གི་སློབ་ཕྲུག་གསར་བ་ད་ཟློས་གར་ཚོགས་པའི་ནང་སློབ་ཕྲུག་གསར་བ་དེ་སློབ་མ་གསར་བསྡུ་བྱེད་ཀྱི་དེ་དུས་ཚོད་ཅིག་ཡོད་ར། དུས་ཚོད་དེ་ག་དུས་ཆགས་ཀྱི་ཡོད་རེད། དང་པོ་དེ་ལ་ཡང་ལོ་13ནས་20བར་དུ་བྱས་པའི་གསལ་བསྒྲགས་གཅིག་བཏང་ཡོད་རེད། དེའི་རྗེས་ལ་ཡང་ལོ་20ནས་25བར་གསལ་བསྒྲགས་གཅིག་བྱས་གཉིས་བཏང་ཡོད་རེད། ད་དེ་གའི་ཚང་མ་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་ཡོངས་ལ་ང་ཚོ་ཕུལ་ཚར་བ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དང་ཚང་མར་བཞག་ཡོད་རེད། དེའི་ནང་ལ་ང་ཚོ་གི་ ག་རེ་ཞུས་ཡོད་རེད་ཟེར་ན། སྤྱི་ཟླ་དང་པོའི་གི་ཏ་རིག་31་བར་དུ་ཡིན་ཞུས་ཡོད་རེད། ད་ཅིག་ཡ་མཚན་སྙན་ཕུལ་ཡས་དེ། གལ་སྲིད་ཡིན་པ་ཡིན་ན་ད་ཡང་མང་པོ་ཅིག་ཡང་འདིའི་ནང་ལ་འདི་འདུག་ཁ་ཤས་འཛིན་གྲྭ་10་པའི་ཡིག་རྒྱུགས་བཏང་བསྡད་པ་དེ་འདྲ་དང་། ཡང་12་ལ་ཡིག་རྒྱུགས་ལ་ཞུགས་བསྡད་པ་དེ་འདྲ། ཁོང་ཚོ་ད་ཡིག་རྒྱུགས་འགྲོ་བཞིན་པ་རེད། ཡིག་རྒྱུགས་འགྲོ་བཞིན་པ་ཡིན་ཙང་ཁོང་ཚོ་ལ་དུས་ཚོད་དང་ཁ་ཤས་ཡང་དུས་ཚོད་ཐོག་ལ་ཁོང་ཚོ་ཡིག་རྒྱུགས་བཏང་ཚར་བའི་རྗེས་ལ་ཡང་ང་འདི་ནང་ལ་ཡང་འཛུལ་གྱི་ཡིན་ལབ་ཡ་དེ་འདྲ་དང་། དེའི་གི་ཡིག་རྒྱུགས་དེ་ཡང་ཁོང་ཚོ་གོ་སྐབས་དེ་མ་སྤྲད་པ་ཡིན་པ་ཡིན་ན་ཁོང་ཚོ་ཡང་ཉིན་བྱས་ཁོང་ཚོ་འཛིན་གྲྭ་10་པའི་གི་ལག་ཁྱེར་གྱོང་རག་འགྲོ་གི་རེད། དེ་ཚོ་འདི་འདྲའི་གི་ཚོང་དང་ང་ཚོས་འདི་སྤྱི་ཟླ་3་པའི་གི་ཏ་རིག་31་བར་དུ་ཕར་འགྱངས་བྱས་བཞག་ཡོད། སྤྱི་ཟླ་3་པའི་གི་ཏ་རིག་31་བར་ལ་ཕར་འགྱངས་བྱས་པ་ཡིན་ན་འདིའི་ནང་ལ་ཡང་ཨ་ནི་གཅིག་གི་ད་འཛུལ་ཞུགས་སུ་བྱེད་མཁན་ཡོད་པ་ཡིན་པ་ནས་འདི་གནང་ཡིན་པ་ན་ང་ཚོ་གི་འདི་ད་དུས་ཚོད་ཁག་གཉིས་ལ་དང་པོའི་31་ལ་ཡ་ད་ཡོད་ན་ཡོད་པ་བྱས། འདི་མེད་པ་ཡིན་ན་3་པའི་31་བར་དུ་གནང་། ཟློས་གར་གྱི་ད་ལྟ་སློབ་མ་གསར་པའི་ནང་ལོགས་ལ་མཉམ་ཞུགས་གནང་མཁན་རྣམས་ལ་ཡིན་ན་ཨ་ནི་འདེམས་རྒྱུགས་ཀྱི་བརྒྱུད་རིམ་འདི་ག་འདྲས་འདྲ་ཞིག་གནང་གི་ཡོད་ན། ད་འདེམས་སྒྲུག་དེ་གཙོ་བོ་འདི་ད་ང་ཚོ་གི་ད་དེ་རིང་སང་ཡིན་པ་ཡིན་ན་ད་ཅིག་གི་ང་ཚོ་གི་ད་ག་ལབ་དགོས་རེད། ད་ཅིག་གི་འཕྲུལ་ལས་ཀྱི་ད་ཅིག་ཡིན་དུས་ཙམ་པ་ལ་ཡ་དང་པོ་དེ་ལ་ཡ་ད་ཁོ་རང་ཚོ་དེ་གལ་སྲིད་དེ་ཆ་རྐྱེན་དྲུག་དེ་ཚང་བ་ཡིན་པ་ཡིན་ན། འདིའི་བརྒྱུད་ནས་ཡ་མཚན་སྙན་དེ་ང་ཚོ་གི་ཕ་གིའི་གསལ་བསྒྲགས་ནང་ལ་ཡ་ང་ཚོའི་གི་བོད་ཀྱི་ཟློས་གར་ཚོགས་པའི་གི་གློག་འཕྲིན་ཁ་བྱང་ཅིག་ཡོད་རེད། དེ་ནང་ཕུལ་བཞག་ན་འགྲིག་གི་རེད། འདི་གའི་དེ་ཆ་རྐྱེན་འདི་གའི་ཚང་མ་ལ་ཡ་ང་ཚོ་སྤྱིར་བཏང་ས་གནས་འགོ་འཛིན་ལས་ཁུངས་རེད། ཡང་མིན་ན་སློབ་གྲྭ་ཁག་ཡིན་ན་སློབ་གྲྭ་ཁག་གི་སློབ་སྤྱི། དེ་མེད་པ་ཡིན་ན་ཟུང་དྲུང་ཡན་གྱི་ད་གང་ལྟར་དག་མཆན་བཀོད་བཞག་པ་དེ་ཕུལ་དགོས་ཀྱི་ཡོད་རེད། དེ་ཕུལ་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོ་གི་གཞས་བཏང་རྒྱུ་ཡིན་ནའི་རེད། གཞས་འཁྲབ་རྒྱུ་ཡིན་ནའི་རེད། ད་ཅིག་གི་རོལ་ཆ་དཀྲོལ་བསྡད་རྒྱུ་དེ་འདྲ་ཡིན་པ་དེ་འདྲ་གི་སྐར་མ་2་ཅིག་གི་བརྙན་ཐུང་བཟོས། དེ་བརྙན་ཐུང་དེ་ཡང་ད་ག་ཅིག་གི་བཅོས་སྒྲིག་མེད་པ། ཇི་མ་ཇི་བཞིན་གང་ཡིན་པ་སྐར་མ་2་ཙམ་བརྙན་ཐུང་བཟོས། བརྙན་ཐུང་བཟོས་པ་འདི་ང་ཚོའི་སྐད་འཕྲིན་གྱི་ཁ་བྱང་ཞིག་སྤྲད་ཡོད་རེད། ང་ཚོ་གསལ་བསྒྲགས་ནང་ལ་ཡ། སྐད་འཕྲིན་གྱི་ཁ་བྱང་འདི་ནང་ལ་ཡ་བཏང་བ་ཡིན་ན། ཨ་ནི་ཁ་བྱང་འདི་བརྒྱུད་ནས་ང་ཚོ་གི་དགེ་རྒན་ཚོ་གིས་ལྟ་གི་རེད། དེ་ག་ལྟ། ལྟ་ནས་སྔོན་འགྲོ་ཐོག་ལ་ཡ་ཨ་ནི་སུ་སུ་སུ་གདམ་དགོས་ཀྱི་ཡིན་མིན་དེ་ག་ལྟ་ནས་དེའི་ནང་འདེམས་སྒྲུག་ཅིག་བྱས། འདེམས་སྒྲུག་བྱེད་རྒྱུ་དེ་དངོས་གཞི་དེ་ཨ་ནི་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ནང་ལ་ཡ་ཚུར་སྐད་བཏང་ནས་བདམས་གནང་གི་རེད། དེ་བརྒྱུད་རིམ་ད་ང་ཚོ་གི་ད་ལྟ་ཅིག་ཐག་རིང་པོ་ནས་ཡང་ཚུར་ཆེད་དུ་ང་ཚུར་ཕེབས་མི་དགོས་ཐོག་ནས་ཡང་སྟབས་བདེ་ལ་འགྲོ་བ་ཞིག་ང་ཚོ་འདི་བཟོས་བཞག་ཡོད་ནོ། ཡང་བོད་ཀྱི་ཟློས་གར་ཚོགས་པ་གི་ད་ལྟ་ད་སློབ་མ་གསར་འཛུགས་ཀྱི་སྒྲིག་གཞི་དང་མེད་པ་དེ་འདྲ་ཨ་ནི་ད་ནང་བཞིན་སློབ་གཉེར་བའི་གི་སློབ་གནས་རིམ་པ་གསུམ་ལ་ཆ་བགོས་གནང་ཡོད་རེད་གསུང་གི་འདུག་ད་འདི་གང་དང་གང་ཆགས་ཀྱི་ཡོད་རེད། ཡང་སློབ་གནས་རིམ་པ་དེ་དག་ལ་ཡང་བསླབ་གཞི་དེ་འདྲ་ཡོད་རེད་པས། གལ་སྲིད་བསླབ་གཞི་དེ་འདྲ་ཡོད་པ་ཡིན་ན་བསླབ་གཞི་དེ་གཞི་བཞག་ས་ག་འདྲ་འདྲ་བོ་ཆགས་ཀྱི་ཡོད་རེད། ཡང་བསླབ་གཞི་དེ་སྐད་ཡིག་ག་རེ་སྒང་ལ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ད་རྩ་བའི་བོད་ཀྱི་ཟློས་གར་ཚོགས་པ་དེ་ཆེས་ཐོག་མའི་གི་ད་རྒྱལ་བ་རིན་པོ་ཆེ་གི་ཆེད་དུ་མངགས་ནས་སྒྲིག་འཛུགས་ད་སྙིང་ང་དྲང་ཅིག་རེད། ད་དེ་འདྲ་འདས་པའི་ལོ་ད་59་ནས་འགོ་བཙུགས་ནས་ད་ལྟ་བར་དུ་ཕལ་ཆེར་ལོ་65་སྒང་ལ་ང་ཚོ་འཁོར་འགྲོ་གི་ཡོད་རེད། དེའི་ནང་ལ་ཡ་བསླབ་པ་མང་པོ་ཅིག་བསླབ་པ་མཐར་སོན་བྱུང་ཡོད་རེད། ཨ་ནི་བྱུང་བསྡད་པ་དེ་གའི་ཚང་མ་ང་རང་ཚོ་གི་བོད་ཀྱི་ཟློས་གར་ཚོགས་པའི་གི་བསླབ་གཞི་དང་ཨ་ནི་ཅིག་སྦྱོང་གཞི་དང་འཁྲབ་སྐད་དང་དེ་གའི་ཚང་མ་དངོས་གནས་ཕུན་སུམ་ཚོགས་པ་ཡག་པོ་ཡོད་རེད། དེ་ཚོ་ཡོད་རེད་དེ། ད་ཡིན་ནའི་ད་ང་ཚོ་དུས་ཀྱི་འགྱུར་བ་མང་པོ་ཞིག་འགྲོ་དུས་ཙམ་པ་ལ་ཡ་ད་ང་ཚོའི་གི་དེ་ལ་ཡ་ཏོག་ཙམ་ཅིག་ད་བསྐྱར་བཅོས་ཞུ་དགོས་ཡ་དེ་འདྲ་ཅིག་དང་། ཡང་ང་ཚོའི་གི་འཛམ་བུ་གླིང་དང་ད་རྒྱ་གར་གྱི་གནས་ཡུལ་རྒྱལ་ཁབ་ཡིན་དུས་ཙམ་པ་དེ་ཚོའི་གི་སྒྱུ་རྩལ་བསྟི་གནས་ཁང་དང་དཔུང་པ་མཉམ་གཤིབ་ཐོག་ནས་ཡང་ང་ཚོའི་དེ་ཁྱད་དུ་འཕགས་པ་ཞིག་ཡིན་པ་ཞིག་སྟོན་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ། ད་སྔོན་མ་2018་ལོ་ལ་ང་ཚོ་བསླབ་གཞི་ཅིག་གཏན་འབེབས་གནང་ཤག་གནང་དུས་ཡང་དེ་ཁོ་རགས་ཟིན་འདྲ་བོ་ཅིག་མ་གཏོགས་དངོས་སུ་ལག་ལེན་ལ་འཁེལ་ཐུབ་མི་འདུག་འདི་གའི་བསྐྱར་དུ་དེ་ང་ཚོ་བསྐྱར་ཞིབ་བྱས་ནས་ད་ཟླ་ཉིན་ང་ཚོ་བསླབ་གཞི་བསྐྱར་བཅོས་ཀྱི་རྩ་འཛིན་གྱི་ཚོགས་ཆུང་ཞིག་བཙུགས་པ་རེད། ཚོགས་ཆུང་འདིའི་ནང་ལ་ཡ་ད་སྤྱིར་བཏང་གི་བོད་ཀྱི་ཟློས་གར་གྱི་རིག་གནས་ཐོག་ལ་ཡ་ཁྱད་དུ་འཕགས་པའི་གི་ད་ཅིག་ཉམས་ཞིབ་པ་རེད། ཡང་ཅིག་ནང་བཞིན་གྱི་རྩོམ་སྒྲིག་པ་རེད། དེ་འདྲའི་གི་ཆེད་ཉོན་ཡོད་བསྡད་པའི་གི་མི་སྣ་ཕལ་ཆེར་13་ཙམ་ཞིག་ང་ཚོ་གདན་འདྲེན་ཞུས། དེ་སྔ་ངེད་ཀྱི་2018་ནང་ལ་ཡ་ཡང་ཚོགས་ཆུང་ནང་ཡོད་བསྡད་པའི་གི་དེ་ཚོ་ཡང་ཚུར་གདན་འདྲེན་ཞུས། དེ་གའི་ཚང་མ་ལ་ང་ཚོ་ཕལ་ཆེར་གྲོས་བསྡུར་སྦྱང་བཤད་གནང་ནས་ད་དངོས་སུ་ང་ཚོ་ལག་ལེན་འཁེལ་མ་ཐུབ་པའི་རྒྱུ་མཚན་ག་རེ་ཆགས་ཡོད་རེད། དེ་འདྲའི་ང་ཚོ་བྱས་པའི་སྐབས་སུ་ལ་ཕལ་ཆེར་ང་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་ནས་སྦྱང་བཤད་གནང་། ད་ཕྱིས་སུ་ལ་ད་ང་ཚོས་ཀྱི་འདི་ལས་རིམ་འདྲ་མ་སོང་ནས་ཁག་ཅིག་ལ་དབྱེ་བ་ཕྱེ་ཡོད་རེད། ད་དབྱེ་བ་དང་པོ་དེ་ག་རེ་ཞུ་ཡོད་རེད་ལབ་པ་ཡིན་པས་ན། ང་ཚོ་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་སློབ་མ་གསར་བསྡུ་བྱས་ཏེ་མང་ཆེ་འདྲ་བོ་ཅིག་འཛིན་གྲྭ་བརྒྱད་པ་ཐོན་ཡོང་གི་ཡོད་རེད། འཛིན་གྲྭ་བརྒྱད་པ་ཐོན་དུས་ཙམ་པ་ལ་ཡ་ད་ཁོ་སྒྱུ་རྩལ་གྱི་བསྟི་གནས་ཀྱི་ཡིན་དུས་ཙམ་པ་ལ་ཁོ་ཕ་གིའི་འཁྲབ་སྟོན་ཙམ་མ་ཡིན་པ། སྒྱུ་རྩལ་རང་གི་བསྟི་གནས་འདི་ཨ་ནི་གཞུང་ལུགས་དང་ལག་ལེན་གཉིས་ཀ་ཨ་ནི་བྱང་དུ་ཆུག་པ་ཞིག་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་འདིའི་གི་བརྒྱུད་རིམ་འདི་འགྲོ་དགོས་དུས་ཙམ་པ་ལ་ཨ་ནི་འདིའི་གི་བརྒྱུད་རིམ་འདི་ལ་ཡ་ལག་ལེན་ཙམ་མ་ཡིན་པ་ཨ་ནི་གཞུང་ལུགས་དེ་ཏོག་ཙམ་ཅིག་ཤེས་ཐུབ་མཁན། འདི་འདྲ་ཞིག་དགོས་ཀྱི་ཡོད་སོང་ཙང་ཨ་ནི་ང་ཚོའི་ངོས་ནས་ཡ་འཛིན་གྲྭ་དགུ་པ་10་པ་11་12་ལས་འདི་ལོ་བཞི་ཆགས་བསྡད་ཡོད་ར། ལོ་བཞི་དེ་ལ་ཡ་གཞི་རིམ་གོང་མ་བྱས། ད་ང་ཚོ་གི་རྒྱ་གར་གྱི་ད་སྒྱུ་རྩལ་སློབ་ཁྲིད་ཁོང་ཚོའི་ཐོག་ནས་ཡ་གནས་སྤོ་བྱས་པ་ན་Pre-University Course འདི་བྱས། ད་འདི་ལོ་རེ་རེ་རེ་ཡིག་རྒྱུགས་དང་ཐོན་འགྲོ་གི་ར། ཐོན་ཚར་བའི་རྗེས་ལ་ལོ་ལྔ་པ་དེ་ཡར་སླེབས་དུས་ཙམ་པ་ལ་ཡ་ངེས་པའི་གཙུག་ལག་རབ་འབྱམས་པ། ད་བེ་ཆི་ལར། དེ་ལོ་གསུམ་བྱས། དེ་ལོ་གསུམ་དེ་ལ་ད་ང་ཚོའི་གི་བོད་ཀྱི་ཟློས་གར་ཚོགས་པ་དང་བྲོ་པ་རང་འགྲོ་བ་ན་ང་ཚོ་བྲོ་པ་འབྲིང་བ་ཟེར་ལབ་ཀྱི་ཡོད་ར། བྲོ་པ་འབྲིང་བ་ཟེར། འདི་ཚོ་ལོ་གསུམ་འདི་ཐོན་ཚར་བའི་རྗེས་ལ་ཡ་ལོ་གསུམ་འདི་ད་ཅིག་སློབ་གཉེར་བསྒྲིགས་ནས་ཡིག་ཚད་ཐོན་པ་ཡིན་པས་ན། ཨ་ནི་ལོ་གཉིས་པ་ད་རྗེས་མ་དེ་ལ་ཡ་ད་ལོ་ད་བཞི་བྱས། བཞིའི་སྒང་ལ་གསུམ་བྱས། ད་ལོ་བདུན་ཆགས་ར། བདུན་སྒང་ལ་ཡ་ལོ་བརྒྱད་པ་དེ་ལ་ཡ་ཨ་ནི་གཙུག་ལག་རབ་འབྱམས་པ། མཱ་སི་ཊར། མཱ་སི་ཊར་དེ་ལོ་གཉིས་ཡོད་རེད། མཱ་སི་ཊར་དེ་ལོ་གཉིས། ད་འདི་གའི་ཁྱོན་བསྡོམས་ནས་ད་འདི་གི་ང་ཚོའི་གི་ད་ཅིག་ལས་རིམ་འདི་ལོ་དགུ་ནང་ལ་ཆ་བགོས་བྱས་ཡོད་རེད། ལོ་དགུ་དེ་ཚང་མ་ཅིག་བྱས་པ་ཡིན་པས་ན་བསླབ་པ་མཐར་སོན་པ་ཅིག་ད་ཡོང་བ། ད་གཞུང་ལུགས་དང་ལག་ལེན་གཉིས་ཀ་ལ་ཡ། ད་འདིའི་ནང་ལ་ཡ་དཔེར་ན་སློབ་ཚན་ནང་ལ་ཡ་ཆ་བགོས་འདྲ་ཞུས་པ་ཡིན་པས་ན། ཨ་ནི་བོད་ཀྱི་ཨ་ཅེ་ལྷ་མོ། ཨ་ནི་དེ་ནང་བཞིན་གྱི་ད་ཅིག་གི་ང་རང་ཚོ་གི་ཡུལ་ལུང་ཁག་གི་གཞས་སྣ། དེ་ནང་བཞིན་གྱི་གླིང་བྲོ་དང་ད་བྲོ་དང་ད་དུང་དང་མང་པོ་ཞིག་ཡོད་ར། ཟློས་གར་གྱི་རིག་གནས། ཨ་ནི་དེ་ནས་རོལ་ཆ། དེའི་སྒང་ལ་ཡ་ད་དམིགས་བསལ་གྱི་སྐད་ཡིག་གཉིས་དང་ཚོ་བཞག་ཡོད་རེད། བོད་པའི་སྐད་དང་དབྱིན་ཇིའི་སྐད་དེ། གང་ཞེ་ན་སྔོན་མ་ང་ཚོ་ལ་ཡ་ཟློས་གར་ཚོགས་པ་ལ་ཡ་ཡང་སྐད་ཡིག་སློབ་ཁྲིད་མ་བྱས་པ་དེ་འདྲ་མ་རེད། གནང་བཞག་ཡིན་ནའི་ཆེད་དུ་མངགས་ནས་དགེ་རྒན་བཙུགས་ནས་ཨ་ནི་བོད་པའི་སྐད་ཁྲིད་མཁན་དང་རིག་གནས་ཁྲིད་མཁན་དང་དབྱིན་ཇིའི་སྐད་ཁྲིད་མཁན་གྱི་དགེ་རྒན་བསྐོ་བཞག་གནང་ཡོད་མ་རེད། ད་ཕལ་ཆེར་2019་20ནས་ད་ང་ཚོ་འདུ་འབྲེལ་བྱས་ནས་ད་ལྟ་ཆ་ལ་ང་ཚོ་གཏན་འཇགས་ཡོད་རེད། དེ་དུས་ཙམ་པ་ལ་སྐད་ཡིག་གཉིས་དེ་གང་ཟེར་ན་ལྷ་མོའི་གཞུང་རེད། གང་ཅིའི་ཐོག་ལ་ཡ་གལ་སྲིད་གཞུང་ལུགས་སྦྱང་དགོས་ཀྱི་ལ་ཡ་བོད་པའི་སྐད་ཡིག་དེ་དངོས་གནས་སོ་སོ་རང་རྐྱ་འཕེར་བ་ཞིག་མེད་པ་ཡིན་པས་ན། དགོས་ཀྱི་ཡོད་སོང་ཙང་བོད་པའི་སྐད་དེ་ང་ཚོ་གལ་ཆེན་པོ་བྱས་ནས་བོད་ཡིག་གཅིག་ཡོད་རེད། དེ་དང་མཉམ་པོ་ལ་ཡ་གཅིག་དེ་དབྱིན་ཇིའི་སྐད་དེ་རྒྱུ་མཚན་གང་ཡིན་ཟེར་ན། ད་ང་ཚོ་འདི་གལ་སྲིད་སྒྱུ་རྩལ་བསྟི་གནས་གཞན་དང་མཉམ་པོ་ལ་ཡ་ངོས་འཛིན་ཡོད་ཐུབ་པ་དང་དཔུང་པ་མཉམ་གཤིབ་དགོས་ཀྱི་ཡོད་པས་ན། ང་རང་ཚོ་གི་རིག་གཞུང་ཕྱུག་པོ་ཡོད་བསྡད་པ་འདི་ཨ་ནི་འཁྲབ་སྟོན་བྱས་ཚར་བའི་རྗེས་ལ་ཡ་འཁྲབ་སྟོན་པ་ངོས་ནས་ཡ་ཨ་ནི་ཅིག་ཕར་མི་གཞན་པ་ལ་ཡ་འགྲེལ་བཤད་རྒྱབ་ཐུབ་ཡ། ཆས་གོས་ཐོག་ནས་ཡིན་ནའི་རེད། འཁྲབ་ཀྱི་ཐོག་ནས་ཡིན་ནའི་རེད། དེའི་ཁྱད་ཆོས་དེ་གི་འགྲེལ་བཤད་རྒྱབ་ཐུབ་ཡ་ལ་ཡ་དེའི་སྐད་ཡིག་ཞིག་དགོས་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དབྱིན་ཇིའི་སྐད་ཡིག་འདུག་བཞག་ཡོད་རེད། དེའི་སྒང་ལ་ཡ་ད་གཅིག་དེ་ང་ཚོ་ག་རེ་ཟེར་ན། གཏམ་བརྗོད་དེ་ད་ང་ཚོ་ཟླ་ཉིན་ནས་བྱས་ད་ང་ཚོ་བྱས་པ་སྔོན་མ་གཏམ་བརྗོད་མེད་པ་དེ་འདྲ་གང་ཡང་མ་རེད། གཏམ་བརྗོད་ཡོད་རེད་དེ། ཡིན་ནའི་ཟླ་ཉིན་ནས་ང་ཚོ་གཏམ་བརྗོད་ཀྱི་སྡེ་ཚན་ཁོ་རང་ཟུར་དུ་ཅིག་བཟོས། དེའི་ནང་ལ་ཡ་གཏམ་བརྗོད་འཁྲབ་མཁན་ནང་ལ་ཡ་མི་དྲག་གྲས་དེར་བཏང་ནས་ཕལ་ཆེར་ཟླ་བ་གཅིག་ཙམ་ང་ཚོས་སྦྱོང་བརྡར་སྤྲད་པ་རེད། དེ་སོང་ཙང་གཏམ་བརྗོད་དེ་ཚོས་གཏམ་བརྗོད་ཀྱི་ཐོག་ནས་ཡ་ད་ཅིག་ང་ཚོས་ཀྱི་ད་ཅིག་སྒྱུ་རྩལ་གྱི་ནུས་པ་མང་པོ་ཞིག་སྐྱེད་དེ། དཔེར་ན་སྤྱི་ཚོགས་ཀྱི་དགོས་མཁོ་ལ་དཔག་པའི་གི་གཏམ་བརྗོད། དེ་ནང་བཞིན་གྱི་ད་ཅིག་གི་གང་ཅིའི་གི་བསླབ་བྱ་དང་ད་ཅིག་ག་རེ་གི་རྒྱུན་ལྡན་བྱེད་དགོས་ནས་གཏམ་བརྗོད་ཐོག་ནས་བྱས་པ་ཡིན་པས་ན། ནུས་པ་འདི་ང་ཚོས་ཀྱི་མར་བཀའ་མོལ་གཏམ་བཤད་གནང་བ་ལས་གཏམ་བརྗོད་ཐོག་གནང་བའི་ནུས་པ་ཆེ་ཡོད་དུས་ཙམ་པ་དེ་འདྲའི་ཐོག་ལ་གཏམ་བརྗོད་སྡེ་ཚན་ཅིག་བཟོ་ཐུབ་ཡོད་རེད། ད་གང་ལྟར་འདི་གའི་ཆ་ཚང་བརྒྱུད་རིམ་འདི་ལོ་དགུ་དགོས་ཀྱི་རེད། ལོ་དགུ་འདི་ཆ་ཚང་ཐོན་སོང་ན། དེ་ནི་དངོས་གནས་བོད་ཀྱི་ཟློས་གར་ཚོགས་པའི་གི་ད་ཅིག་གི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་འདིའི་ཐོག་ལ་ཡང་བསླབ་པ་མཐར་སོན་ཅིག་ཆགས་ཡོད་རེད། ད་དེའི་གི་ལས་རིམ་འདི་ད་ཕ་གིའི་ང་ཚོ་འདི་བོད་ཀྱི་ཟློས་གར་སྒྱུ་རྩལ་འདི་དེ་སྔ་སྔོན་ནས་ཡང་ང་ཚོ་ཡང་དེ་འདྲའི་སློབ་ཁྲིད་མ་གནང་བ་དེ་གང་ཡང་མ་རེད། ཕུན་སུམ་ཚོགས་པོ་ཡོད་རེད། ཡིན་ནའི་ང་ཚོའི་སྔོན་མ་འདི་ལག་ལེན་ལ་ཡང་དངོས་གནས་དཔེ་ཡག་པོ་ཡོད་རེད། འཁྲབ་ཡ་ཡིན་ནའི་རེད། བཏང་ཡ་ཡིན་ནའི་རེད། རོལ་ཆ་དཀྲོལ་ཡ་ཡིན་ནའི་རེད། མཆོག་ཏུ་གྱུར་ཡོད་རེད། ད་འདིའི་གི་རྒྱབ་ལྗོངས་ཀྱི་གཞུང་ལུགས་དེ་ཚོ་ལ་ཡང་དེ་ཙམ་གྱི་ཅིག་ང་ཚོ་གི་ད་ཐུགས་སྣང་མེད་པ་དང་ཨེ་འདྲ་ལྷག་བསྡད་པ་འདྲ་ཏོག་ཙམ་བྱུང་ཡོད་རེད། ད་འདི་གས་ལ་ང་ཚོ་ཐུགས་ཁག་གྲུབ་ཅིག་བརྒྱབ་ནས་ད་འདི་གས་ཚང་མ་ལག་ལེན་དང་གཞུང་ལུགས་གཉིས་ཀ་མཉམ་པོ་འགྲོ་ཐུབ་ཡག་གི་འདིའི་གི་དགོངས་པ་བཞེས་ནས་ང་ཚོ་གི་ད་ལྟ་བསླབ་གཞི་དང་ཨ་ནི་ད་ཅིག་ལས་རིམ་འདི་ད་ལོ་ནས་ད་ང་ཚོ་ཚོགས་ཆུང་གོ་སྒྲིག་བྱས་ནས་ཕལ་ཆེར་སྤྱི་ཟླ་གསུམ་པ་བཞི་པ་ནང་ང་ཚོ་གཏན་འབེབས་ཆགས་འགྲོ་གི་རེད་ཞུ་ཡ་ཡིན་ནོ། དོན་གྲུབ་ལགས་ཀྱིས་གསུངས་ནང་བཞིན་རེད་ར། ད་ལྟ་ད་ཟློས་གར་ཚོགས་པའི་ནང་ལོགས་ལ་ཁྱོན་བསྡོམས་ད་སློབ་མ་གཅིག་ཡིན་པ་ཡིན་ན་ལོ་དགུ་ཙམ་ཅིག་ད་སོ་སོ་སློབ་གཉེར་གནང་དགོས་འདུག་ར། འདི་སྐབས་ལ་ད་འདི་བསླབ་པ་མཐར་སོན་གྱི་རྗེས་ནས་ད་ཚོགས་པའི་གི་ངོས་ནས་ད་སློབ་ཕྲུག་དེ་ལ་སློབ་ཕྲུག་རྣམ་པ་ལ་ད་ལྟ་ད་བྲོ་པ་བྲོ་མ་ཐོན་རྒྱུ་གི་སློབ་ཕྲུག་རྣམ་པ་ལ་མཐུན་རྐྱེན་དང་ཡང་གོ་སྐབས་བྱས་ད་ནང་བཞིན་གྱི་ད་ལག་ཁྱེར། ཡང་མི་ཚེ་གི་མདུན་ལམ་ཐད་ཀར་སྦྱར་བ་ཡིན་ན་ད་སོ་སོ་ལ་ལས་ཀ་དང་ལས་ཀ་གི་གོ་སྐབས་དང་དེ་འདྲའི་ག་འདྲའི་འདྲ་ཞིག་སྐྲུན་གྱི་ཡོད་ན། ད་འདི་མང་པོ་ཞིག་ངོས་ནས་ཡ་ཅིག་བོད་ཀྱི་ཟློས་གར་ཚོགས་པ་ལ་འཛུལ་བ་ཡིན་པས་ན་ཨ་ནི་ཅིག་གི་གོ་སྐབས་གང་ཡང་ཡོད་མ་རེད། མི་ཚེ་མདུན་ལམ་གང་ཡང་ཡོད་མ་རེད་ཟེར་ནས་དེ་འདྲའི་གི་བཀའ་མོལ་ད་ཡོང་མ་སྲིད་པ་གང་ཡང་མ་རེད། ད་ང་ཚོའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་མ་ཡིན་པ་སྔོན་མ་སྤྱི་ཚོགས་ནང་ལྟ་དུས་ཙམ་པ་ལ་ཡ་ད་དཔེར་ན་གསོ་རིག་ཐོག་ལ་ཡིན་ནའི་རེད། ཨ་ནི་སྒྱུ་རྩལ་ཐོག་ལ་ཡ་དོ་སྣང་ཆུང་ཆུང་རེད། ད་ཕྱིས་སུ་ལ་ཡ་ད་ཅིག་གི་སྤྱི་ཚོགས་ད་ལྟའི་དུས་ཚོད་ལ་ཡ་ད་ཅིག་དོ་སྣང་གསར་པ་ཞིག་ཡ་སླེབས་འགྲོ་གི་རེད། དེ་མ་གཏོགས་ད་ཡིན་ན་འདི་ནས་གོ་སྐབས་རྩ་བ་མེད་པ་དེ་མ་རེད། དཔེར་ན་འཛིན་གྲྭ་8པ་ནས་ཀྱང་ཁོ་ཚོ་ཐོན་ནས་9པ་10པ 11གི་གཞི་རིམ་གོང་མ་ལོ་བཞི་འདི་ལ་ཡ་བོད་ཀྱི་ཟློས་གར་ཚོགས་པ་ནས་སློབ་མ་དེ་གའི་ཚང་མ་ལ་ཡ་བཞུགས་ས་ཞལ་ལག་ཨ་ནི་གཅིག་གི་སློབ་གཉེར་གནང་ཡག་གི་དགོས་མཁོ་ག་རེ་མེད་ཚང་མ་རིན་མེད་ཐོག་ལ་མཐུན་རྐྱེན་གནང་གི་ཡོད་རེད། འདིའི་རྗེས་ལ་ཁོང་ཚོ་ལོ་བཞི་ཐོན་ཚར་བའི་རྗེས་ལ་ཡིག་རྒྱུགས་འཕྲོད་ནས་ད་ཁོང་ཚོ་ཕ་གིའི་ངེས་པའི་གཙུག་ལག་རབ་འབྱམས་པ་སླེབས་ཀྱི་རེད། བྲོ་པ་འབྲིང་བ། བྲོ་པ་འབྲིང་བ་ཟེར་བྲོ་པ་གཞོན་པ། བྲོ་པ་གཞོན་པ་འདུག་འགོ་ཚུགས་པ་ད་དེ་ཁོང་ཚོ་གི་ཞབས་ལོ་འགོ་ཚུགས་ཀྱི་ཡོད་རེད། ཞབས་ལོ་འགོ་བཙུགས། ཞབས་ལོ་འགོ་བཙུགས་ཙམ་པ་ཞབས་ལོ་འགོ་བཙུགས་པའི་སྐབས་སུ་སོ་སོའི་སྦྱང་ཡ་ཡོད་པ་ཅིག་བྱས། འདི་དང་མཉམ་པོ་ལ་ཡ་ཁོ་རང་ཚོ་འཁྲབ་སྟོན་ག་རེ་གནང་བ་དེ་ཞབས་ལོ་ཁོངས་ལ་བརྩིས་འགྲོ་གི་རེད། འདི་བརྩི་དུས་ཙམ་པ་དེའི་སྐབས་སུ་བརྩིས་དུས་ཁོ་ཚོ་ད་པོ་རོ་ཕེ་ཤ་ནལ་ད་ང་ཚོ་ཨིན་ཇི་སྐད་ཤོད་མེད་ན་ད་པར་ཕོར་མར་ཆགས་བསྡད་ཡོད་རེད། ད་ཁོ་ཚོ་སྡིངས་ཆའི་སྒང་འཁྲབ་མཁན་དེ་དུས་ཙམ་པ་ཁོ་ཚོ་ལ་ཡ་ང་ཚོས་ཀྱི་གསོལ་ཕོགས་རང་ཕུལ་དགོས་རེད། ཅེས་ཕུལ་འགྲོ་གི་རེད། འདི་སོང་ཙམ་པ་ལ་འདིའི་བར་ལ་གསོལ་ཕོགས་དེ་ད་ཅིག་གྲྭ་པ་གཞོན་པ་ལ་གསོལ་ཕོགས་ཁག་ཁག་ཡོད་རེད། འབྲིང་བ་ལ་གསོལ་ཕོགས་ཁག་ཁག་ཡོད་རེད། འདི་ཕལ་ཆེར་ང་ཚོས་2023ལོ་ལ་ཡང་གསོལ་ཕོགས་དེ་ག་ཆ་ཚང་ཡར་སྤར་ནས་ད་ལྟའི་ཆ་ལ་ང་རང་ཚོ་གི་ད་བཙན་བྱོལ་གནས་སྟངས་དཔག་པའི་ཆ་བ་ཡིན་པས་ན་འགྲིག་ངེས་བཞིན་པ་ཞིག་ཡོད་རེད་ཞུ་ཡ་གཅིག་དེ་ཡིན། ཨ་ནི་འདི་ག་ཚང་མ་ཐོན་ཚར་བའི་རྗེས་ལ་ཡ་ད་དཔེར་ན་འདི་ག་ཆ་ཚང་ལོ་དགུ་འདིར་བརྒྱུད་རིམ་ཚང་མ་འགྲིག་ཚར་བའི་རྗེས་ཐོན་ཚར་བ་བྱས་ན་ཨ་ནི་ཁོ་རང་ཚོ་དཔེ་སོ་སོར་གདམ་ག་རེད། ད་ཅིག་ཆེད་ལས་པ་རང་ལ་འགྲོ་གི་ཡིན་པ་ཡིན་པས་ན། ང་ཚོ་སྒྲིག་གཞི་ནང་ཡོད་རེད། ཆེད་ལས་པ་རང་འགྲོ་གི་ཡོད་པ་ཡིན་པས་ན་དཔེར་ན་ལྷ་མོའི་ཐོག་ལ་ཆེད་ལས་པ་འགྲོ་གི་ཡིན་པས། རོལ་ཆ་ཐོག་ལ་ཆེད་ལས་པ་འགྲོ་གི་ཡིན་པས། ཡང་འདི་འདྲ་འགྲོ་གི་ཡིན་ན་འདིའི་ཐོག་ལ་ཡང་ང་ཚོ་གི་ཆེད་ལས་ཀྱི་ཉམས་ཞིབ་བྱེད་ཡ་དང་ཆེད་ལས་ཐོག་ལ་བྱས་ཏེ་ང་ཚོ་མཐུན་རྐྱེན་ཆ་ཚང་ཞིག་ཡོད་རེད། ད་འདི་འདྲའི་གོ་སྐབས་ལེན་ཐུབ་མཁན་དཀོན་པོ་དང་གཅིག་དེ་རེད། ད་ཡིན་ནའི་འདིའི་སྒང་ལ་ཡང་བོད་ཀྱི་ཟློས་གར་ཚོགས་པ་རང་ལ་ཡང་ཞུགས་ནས་ཡང་ང་ཚོ་གི་དགེ་རྒན་ལ་བསྐོ་བཞག་བྱེད་ཀྱི་རེད། དགེ་རྒན་བསྐོ་བཞག་བྱས་པ་ན་དགེ་རྒན་གྱི་མཐུན་རྐྱེན་ག་རེ་ཡོད་པ་དེ་ཆ་ཚང་ང་ཚོ་སྦྱར་འགྲོ་གི་རེད། ཡང་འདི་མ་ཡིན་པ་བྱས་ད་དཔེར་ན། གཅན་ཚའི་གི་ད་ཅིག་སློབ་གྲྭ་ཁག་གི་ནང་ལ་རེད། བོད་པའི་སྤྱི་ཚོགས་ཀྱི་ད་ཅིག་གི་སློབ་གྲྭ་ཁག་ནང་ལ་ཡ་ད་ཅིག་རོལ་ཆ་གི་དགེ་རྒན་རེད། ཟློས་གར་དགེ་རྒན་རེད། དེ་འདྲའི་དགོས་ཀྱི་ཡོད་པ་ཡིན་པ་ན་ཡང་ང་ཚོ་འདིའི་ཐོག་ལ་ཡ་རྒྱབ་གཉེར་ཕུལ་ནས་ཨ་ནི་ཤེས་རིག་ལས་ཁུངས་བརྒྱུད་ནས་ཡང་ང་ཚོ་གི་དེ་འདྲའི་ཐོག་ལ་ཡ་བྱས་པ་དེ་སློབ་གྲྭ་ཁག་གི་དགེ་རྒན་མང་ཆེ་འདྲ་བོ་ཅིག་བོད་ཀྱི་ཟློས་གར་ཚོགས་པ་ནས་ཐོན་བཞག་པ་ཤ་སྟག་རེད། དེ་ཚོ་གོ་སྐབས་ཡོད་པ་རེད། ད་དེ་གའི་ཚང་མ་ད་ང་ཚོ་གི་གཞུང་ངོས་ནས་བསྐྲུན་ཐུབ་པའི་གོ་སྐབས་གཅིག་འདི་རེད། དེ་དང་མཉམ་པོ་ལ་ག་རེ་རེད་ཟེར་ལབ་ཡིན་ན་ད་ང་ཚོ་གི་ད་ལྟ་འདི་བསླབ་གཞི་འདི་གཏན་འབེབས་བྱུང་བ་ཡིན་པ་ཡིན་ན་སྒྱུ་རྩལ་གྱི་ལག་ཁྱེར་དེ་ད་ང་ཚོ་ཕུལ་གྱི་རེད་དེ། ཡིན་པ་ཡིན་པས་ནས་དེང་དུས་ཀྱི་ད་ཅིག་གི་ང་ཚོའི་གི་ད་ཅིག་ཌིག་རི་ལབ་དགོས་རེད། ད་དེ་འདྲའི་གི་གནས་ཚད་ཀྱི་ལག་ཁྱེར་དེ་ཡང་དཔེར་ན་ཨོ་པན་ཡུ་ནི་ཝར་སི་ཊི་བཏང་ཡ་ཡོད་པ་སོང་ད་འཛིན་གྲྭ་10པ་གི་ཨོ་པན་ཡུ་ནི་ཝར་སི་ཊི་བཏང་བ་ཡིན་ན་དེའི་མཐུན་རྐྱེན་ང་ཚོ་སྤྲད་དགོས་རེད། 12བཏང་ཡིན་ནའི་ང་ཚོ་དེའི་མཐུན་རྐྱེན་ང་ཚོ་སྦྱར་གྱི་རེད། ད་BAབཏང་ཡིན་པས་ནས་དེའི་མཐུན་རྐྱེན་ང་ཚོ་སྦྱར་གྱི་རེད། MAབཏང་ཡིན་དེ་ང་ཚོ་མཐུན་རྐྱེན་ང་ཚོ་སྦྱར་གྱི་རེད། དེ་ཁོ་རང་ཚོ་སོ་སོ་གི་སྤུ་གུ་སོ་སོ་གི་འདོད་པ་དང་དབྱིངས་ཡོད་པ་ཡིན་པས་ན་དེ་གོ་སྐབས་ཡོད་པ་འདྲ་ཞིག་རེད། སྔོན་མ་ཡིན་དེ་གོ་སྐབས་དེ་འདྲ་ཞུ་མཁན་བྱུང་ཡོད་རེད། ད་ལོ་ཡིན་པས་ན་ང་ཚོ་དེ་ད་དུང་གོ་སྐབས་དེ་ཕར་བཟང་དུ་བཏང་ནས་ཁོ་རང་ཚོ་འདུན་པ་ཡོད་པ་མཇུག་མ་མང་པོ་ཐོན་པའི་སྐབས་སུ་ལ་ཡ་འདབ་གཤོག་གཉིས་ལྡན་གྱི་དེང་དུས་ཀྱི་ཤེས་བྱའི་གི་ལག་ཁྱེར་དེ་རག་པ་བྱས། ཨ་ནི་ང་རང་ཚོའི་གི་གནའ་བོའི་གི་ད་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཟློས་གར་གྱི་སྒྱུ་རྩལ་གྱི་རིག་གནས་ཀྱི་ལག་ཁྱེར་དེ་ཡོད་བསྡད་པ་བྱས། ཕྱོགས་གཉིས་ཀའི་ཐོག་ནས་ཡོད་བསྡད་པ་བྱས། ད་མ་འོངས་པ་སོ་སོའི་གི་འདོད་པ་གཞིར་བཟུང་གི་ག་གི་སྒང་ལ་ལམ་ཁ་འགྲོ་བ་ཡིན་པས་ནི་འགྲོ་ཆོག་ཆོག་ཡོད་བསྡད་པ་བྱས། དེ་འདྲ་ཞིག་ད་གང་ལྟར་གོ་སྐབས་ཡོད་པ་རེད་ད་མ། ཟློས་གར་ནས་ད་ལྟ་ད་གྲྭ་པ་གྲྭ་མ་རྣམ་པ་ད་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་སློབ་གཉེར་གནང་ཚར་བའི་རྗེས་ནས་ད་ཕྱག་འཁྱེར་ཅིག་རག་གི་ཡོད་ར། དེ་ཕྱག་འཁྱེར་དེ་རྒྱ་གར་གྱི་འཁྲབ་སྟོན་ལྟེ་གནས་ཁང་དེ་ཚོ་གི་ངོས་འཛིན་གནང་སྟངས་དེ་ག་འདྲས་འགྲོ་གི་ཡིན་ན། ད་ད་ལྟ་འདིའི་ཕྱོགས་ལ་ཡང་ང་ཚོ་གི་རྩ་བའི་ད་ལྟ་བསླབ་གཞི་བསྐྱར་བཅོས་ཞུ་དགོས་ཡ་དེ་དང་ལས་རིམ་ད་ལྟ་བསྐྱར་བཅོས་ཞུ་དགོས་ཡ་དེ་དངོས་གནས་ང་ཚོ་གི་དེ་དགོས་མཁོ་གཅིག་དེ་ལ་ཡ་དམིགས་པ་རེད། རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་པ་ན་རྒྱ་གར་གྱི་ད་ཅིག་གི་སྒྱུ་རྩལ་སློབ་གཉེར་ལྟེ་གནས་ཁང་དཔེར་ན་གཙོ་བོ་འདྲ་བོ་བྱས་ན། National Drama School ལབ་ཆོག་ར། ད་དཔེར་ན་རྒྱ་གར་གྱི་ད་རྟེན་གཞི་གཙོ་བོ་དེ་ལྡི་ལི་ལ་ཡོད་རེད། དེ་ནང་བཞིན་གྱི་Sangeet Natak Akademi དེ་ཚོ་ཐོག་ལ་ང་ཚོ་སྔོན་མ་ཟླ་ཉིན་གཞེས་ཉིན་དུ་ང་ཚོ་གོ་བསྡུར་བྱེད་དུས་ཙམ་པ་ལ་ཡ། ཁོ་ཚོས་ཀྱི་ད་ང་ཚོས་ཀྱི་བོད་ཀྱི་ཟློས་གར་ཚོགས་པ་གི་འཁྲབ་སྟོན་དང་དེ་འདྲ་བྱས་པའི་སྐབས་སུ་ལ་དངོས་གནས་ཁོ་ཚོས་ཀྱི་དཔེ་མི་སྲིད་ཀྱི་ད་ཅིག་གི་བསྔགས་བརྗོད་ཡོད་པ་དང་ཡོད་ཙམ་མཐོང་གི་རེད། ད་ཡིན་ནའི་ང་ཚོས་ཀྱི་ད་དེ་ང་ཚོ་སློབ་ཁྲིད་བྱེད་སྟངས་དེ་འདྲ་བྱེད་ཀྱི་ཡོད། ང་ཚོ་སློབ་ཁྲིད་དེ་འདྲ་བྱེད་ཀྱི་ཡོད། ལོ་རེ་དང་པོ་ལ་བྱེད་ཀྱི་ཡོད། གཉིས་པ་ལ་འདི་བྱེད་ཀྱི་ཡོད། གསུམ་པ་ལ་བྱེད་ཀྱི་ཡོད། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་ལ་བྱེད་ཀྱི་ཡོད། གཙུག་ལག་རབ་འབྱམས་པ་ལ་འདི་བྱེད་ཀྱི་ཡོད་ལབ་ནས་ང་ཚོ་གི་བསླབ་གཞི་ཁོ་རང་ཐོག་ནས་ཨ་ནི་ཅིག་གི་ཀློག་དེབ་དང་དེ་འདྲ་བརྒྱུད་ནས་ང་ཚོ་ལ་ཡ་ཁོ་ཚོ་ལ་སྟོན་ད་ལྟ་ཡོད་མ་རེད། ང་ཚོར་མི་འདུག་དེ་མི་འདུག་ཙམ་པ་ལ་ཡ་ཨ་ནི་ཁོ་ཚོས་དེ་འཁྲབ་སྟོན་གྱི་ངོ་བོ་འདྲ་བོ་ཅིག་མ་གཏོགས་དངོས་གནས་ཁོ་རང་ད་ཅིག་performance institutes དངོས་གནས་ཡིན་ན་མེད་ལས་ཆོག་ར། དངོས་གནས་སྒྱུ་རྩལ་ལྟེ་གནས་ཁང་དེ་དངོས་གནས་ང་ཚོ་ཡོད་དེ་ཡིན་ན་ང་ཚོ་དངོས་སུ་སྟོན་ཡ་མི་འདུག་ཙམ་པ་ལ་ཡ་དེའི་ཆེད་དུ་ང་ཚོ་བསླབ་གཞི་བཟོ་དགོས་རྒྱུ་མཚན་གཅིག་དེ་རེད། གལ་སྲིད་དེ་བསླབ་གཞི་དེ་ང་ཚོ་གིས་ད་ཅིག་ཚད་དང་ལྡན་པ་ཅིག་ང་ཚོས་བཀོད་སྒྲིག་བྱས་ནས་འདིའི་བསླབ་གཞི་དེ་ཨ་ནི་རྒྱ་གར་གྱི་སྒྱུ་རྩལ་བསྟི་གནས་ཁང་དེ་ཚོ་མཉམ་པོ་ལ་ང་ཚོ་བསླབ་གཞི་དེ་འདྲ་ཞིག་ཁྲིད་ཀྱི་ཡོད། འདི་ཁྲིད་པ་དེ་ཨ་ནི་ངོས་འཛིན་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ལབ་ཡིན་ན་ཨ་ནི་ཁོ་ཚོའི་གི་ངོས་ནས་ཡང་ཅིག་དེའི་སྒང་ལ་བསླབ་གཞི་སྒང་ལ་ཡང་བསྐྱར་བཅོས་དགོས་ཀྱི་དེ་འདྲ་ཏོག་ཙམ་ཡོང་སྲིད་ཀྱི་རེད། འདི་མེད་པ་ཡིན་ན་ཡང་ཁོ་ཚོའི་ངོས་ནས་ཡང་ང་ཚོ་གི་visiting professor དེ་འདྲ་སྐད་བཏང་ནས་ང་རྒྱ་གར་བོད་པ་སྐད་བཏང་ནའི་རེད། རྒྱ་གར་སྐད་འདི་འདྲ་བཏང་ནས་ཡང་བྱས་པ་ཡིན་པས་ན་ཨ་ནི་ང་ཚོ་གི་གཞུང་ལུགས་ཀྱི་ཐོག་ལ་ཡང་སློབ་ཁྲིད་གནང་ཐུབ་ཡ། ང་ཚོ་སྤྱིར་བཏང་གི་ལག་ལེན་ཐོག་ལ་ད་ང་ཚོ་བོད་ཀྱི་ཟློས་གར་ཚོགས་པའི་དགེ་རྒན་རྣམ་པ་ཚོ་གི་མཆོག་ཏུ་གྱུར་པ་རེད། ཡག་པོ་དཔེ་ཡོད་རེད་གནང་འདུག་ར། གལ་སྲིད་ད་འདི་affiliation དེ་ངོས་འཛིན་གྱི་ལག་ཁྱེར་དེ་བྱུང་ཡིན་པས་ན་རྒྱ་གར་གྱི་ད་ལྟ་ཅིག་National Drama School དང་དེ་འདྲའི་སྒྱུ་རྩལ་བསྟི་གནས་ཁང་བྱུང་ཡིན་པས་ན་ཨ་ནི་མཇུག་མ་རྒྱལ་སྤྱིའི་བསྟི་གནས་ག་པར་འགྲོ་བ་ཡིན་པས་ན་སྒྱུ་རྩལ་བསྟི་གནས་དེ་འདྲའི་སྒང་ལ་སོ་སོ་གི་ཡང་ཆེད་དུ་མངགས་ནས་ཡང་ཆེད་ལས་ཀྱི་དེ་འདྲའི་ག་ལབ་དགོས་རེད། ད་ཅིག་སློབ་སྦྱོང་བྱེད་དགོས་བསམ་དེ་འདྲ་དང་ཡང་ཁོང་ཚོའི་ནང་ལ་ཡང་དེ་འདྲའི་གི་ཅིག་ཉམས་ཞིབ་བྱེད་དགོས་བསམ་དེ་འདྲ་དང་ཡང་ཁོང་ཚོ་མཉམ་པོ་ལ་བསྟུན་ནས་ཡང་འཛམ་གླིང་སྡིངས་ཆའི་ཐོག་ལ་ཡང་ང་ཚོས་གི་ཅིག་འཁྲབ་སྟོན་དང་དེ་འདྲ་ཞུ་དགོས་བསམ་ན་དེ་ཚོའི་ཐོག་ལ་ཡང་ཏན་ཏན་ཆེ་མཐོང་དང་མཚན་མཐོང་དེ་ཐོབ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ད་ང་ཚོ་རེ་བ་འདི་ལ་བརྟེན་ནས་ང་ཚོ་འདི་ཞུ་དགོས་གནང་། ལགས་ལགས། དོན་གྲུབ་ལགས། ཡང་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞུང་ཡིན་ནའི་རེད། སྒྲིག་འཛུགས་ག་འདྲ་འདྲ་བོ་ཅིག་ཡིན་ནའི་རེད། ད་ཚོགས་སྒེར་ག་འདྲ་འདྲ་བོ་ཅིག་ཡིན་ནའི་ནང་ལོགས་ལ་ད་ལས་བྱེད་ཉུང་རུ་ཉུང་རུ་འགྲོ་ཡ་གི་དཀའ་ངལ་ཅིག་འདུག་ཡང་སློབ་གྲྭ་ཁག་འདྲ་བོ་ཆ་བཞག་ཡིན་ན་སློབ་གྲྭའི་ནང་ལོགས་ལ་ཡང་བོད་པའི་སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་ཡ་ཞིག་ད་དེ་འདྲའི་དཀའ་ངལ་འདུག་ར། ད་བོད་ཀྱི་ཟློས་གར་ཚོགས་པའི་ནང་ལོགས་ལ་ཡང་བྲོ་པ་བྲོ་མ་ཉུང་རུ་འགྲོ་ཡ་གི་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་སྐབས་ལ་ད་བོད་ཀྱི་ཟློས་གར་ཚོགས་པ་འདྲ་བོ་ཆ་བཞག་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་ལ་བཙུགས་བསྡད་པ་ཡིན་དུས་སྐབས་ལ་ད་ཟློས་གར་ཚོགས་པ་དེ་རྒྱུན་གནས་ཐུབ་པའི་ལ་ད་ལྟ་ཚོགས་པའི་ངོས་ནས་ནི་འཆར་གཞི་ག་རེ་ག་རེ་འདྲ་བོ་ཞིག་འདིང་གི་ཡོད་ན། ད་ད་ལྟ་འདི་གཙོ་བོ་དེ་བཀའ་མོལ་གནང་ཡ་དེ་ད་བོད་པའི་སྤྱི་ཚོགས་སྤྱི་ཡོངས་ཀྱི་ཁྱོན་གྱི་ད་ལྟ་བཙན་བྱོལ་ནང་ལ་གནས་སྟངས་བཤད་པ་ཡིན་ན་དཀའ་ངལ་ད་ག་རང་རེད། ད་སྔོན་མ་ཡིན་པ་ན་བོད་ཀྱི་ཟློས་གར་ཚོགས་པ་ལ་དཔེར་ན་80་གྱ་གྲངས་90་གོ་གྲངས་2000་དེ་བར་ད་སྤུ་གུ་གདམ་ག་ཡོད་རེད་ད། དཔེ་དང་པོ་མང་པོ་ཡོད་རེད། ས་མིག་ཉུང་ཉུང་བྱས་སྤུ་གུ་མང་པོ་གདམ་པ་འཛུལ་ཞུགས་བྱེད་མཁན་མང་པོ་ཡོད་རེད། ད་ཕྱིས་སུ་དེ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་སྐོར་འགྱུར་འགྲོས་ཐོག་ནས་དེ་མི་དུས་ཙམ་པ་ལ་ཡ། ད་དེ་ཡིན་དུས་ང་ཚོ་ལོ་རྟག་པར་ཅིག་ད་ང་ཚོ་ས་མིག་བཏོན་ནས་ང་ཚོ་ཡ་གསལ་བསྒྲགས་ཞུ་གི་ཡོད་རེད་དེ། དེའི་ནང་ལ་ཡ་ཆེས་ཉུང་ཤས་མ་གཏོགས་མང་པོ་ཅིག་སླེབས་ཐུབ་ཀྱི་མི་འདུག་ད་འདི་གོ་རྟོགས་སྤེལ་ཡ་ཆེད་དུ་ལ་ཡ་རྩ་བའི་གི་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་རེད། ང་རང་ཚོ་གི་བོད་པའི་བོད་མི་ག་ས་ཟློས་གར་གྱི་དྲ་རྒྱ་རེད། ས་གནས་འགོ་འཛིན་དང་དེ་གའི་ཚང་མ་བརྒྱུད་ནས་ང་ཚོ་གི་བརྒྱུད་བསྒྲགས་དང་གསལ་བསྒྲགས་ཞུ་གི་ཡོད་རེད་དེ། ད་ཡིན་ནའི་མང་པོ་ཅིག་གི་ནང་ལ་ཡ་གོ་རྟོགས་དེ་འདི་གསལ་པོ་ཡོང་ཐུབ་ཀྱི་མི་འདུག་འདི་འདྲའི་དུས་ཚོད་གོ་སྐབས་འདྲ་བོ་ཅིག་ཁོང་ཚོ་བརྒྱུད་སྤྲོད་མི་དུས་ཙམ་པ་ལ་ཡ་འདི་འདྲའི་བྱས་ནས་ཁ་སང་ཤེས་རིག་ལས་ཁུངས་ལ་ཡ་འབོད་སྐུལ་ཞུས་ནས་ད་ང་ཚོ་སློབ་གྲྭ་ཁག་ལ་ཡ་ང་ཚོའི་ལས་བྱེད་དང་འདི་ག་ཚང་མ་ཆ་བགོས་བྱས་ནས་ད་ལྟ་བྱང་ཕྱོགས་ཀྱི་སློབ་གྲྭ་ཁག་ད་མ་སུ་རི་རེད། དེ་ནང་བཞིན་གྱི་ས་ལུ་ཀུའི་རེད། རཱཇ་པུར་བོད་ཁྱིམ་རེད། དེ་ནང་བཞིན་གྱི་མ་གའི་ཧ་པ་པུར་རེད། རྡ་སྟེང་རེད། དེ་གཡས་གཡོན་གྱི་ད་རྡ་རམ་ས་ཁུལ་དང་ཅོན་ཏ་ར་དང་སུ་ཇཱ་ཁུལ་དེ་གའི་ཆ་ཚང་ལ་ང་ཚོ་སྐོར་སྐྱོད་ཅིག་ཞུས་ཐུབ་པ་རེད། ད་དེ་ནང་ཞུས་པའི་སྐབས་སུ་ལ་ཡ་གཙོ་བོ་དེ་སློབ་གྲྭ་རང་གི་སྤུ་གུ་སྤྱི་ཡོངས་ལ་ཡ་ད་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་བསྟི་གནས་འདི་འཁྲབ་སྟོན་ཙམ་མ་ཡིན་པ་དེའི་ནང་ལ་ཡ་གལ་སྲིད་སོ་སོའི་གི་ཟློས་གར་རིག་གཞུང་ལ་དོ་སྣང་དང་དབྱིངས་ཡོད་པ་ཡིན་པའི་འདུན་པ་ཡོད་པ་ཡིན་པ་ཡིན་ན་ཨ་ནི་འདི་དངོས་གནས་ཁོ་རང་གི་ཨ་ནི་སོ་སོའི་གི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཨ་ནི་རིག་གཞུང་བདག་པོ་རྒྱག་མཁན་གྱི་བསྟི་གནས་ད་བོད་གཞིས་བྱེས་གཉིས་ཀྱི་མཚོན་ཐུབ་པའི་བསྟི་གནས་གཙོ་བོ་དེ་ཡིན་པ་ཅིག་ངོས་འཛིན་ཐུབ་ཡ་ལ་ཡ་ང་ཚོས་འདི་ཅིག་གསལ་བཤད་ཞུས་པ་རེད། འདིའི་ནང་སླེབས་པ་ཡིན་ན་གོ་སྐབས་ག་རེ་ཡོད་མེད། གོ་སྐབས་ག་རེ་ཡོད་མེད། གོ་སྐབས་དང་མཉམ་པོ་ལ་གོ་སྐབས་དམ་འཛིན་ཐུབ་ཡ་ལ་ཡ་འགན་ག་རེ་འཁྱེར་དགོས་ཡོད་མེད། གོ་སྐབས་དང་འགན་དེ་གཉིས་ཀ་འཁྱེར་ཚར་བའི་རྗེས་ལ་ཡ་མཇུག་མ་སོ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 ་ལ་ཡ་ནི་མི་ཚེ་མདུན་ལམ་ག་རེ་སྟོན་ཐུབ་ཀྱི་ཡོད་མེད། དེ་འདྲ་ཡིན་ཙང་ནི་ང་ཚོ་གསལ་བསྒྲགས་ཞུ་དུས་ཙམ་པ་ལ་ཡ་མི་མང་པོ་ཅིག་གིས་དོ་སྣང་གནང་ཤག་དེའི་རྗེས་ལ་ཡ་ང་རང་དངོས་སུ་མ་གིར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་ད་ཕྱེད་ཀ་ཆགས་བསྡད་ཡོད་རེད། ཨ་ནི་དེ་གའི་ལ་ཡ་སློབ་གྲྭ་རེད། ཨ་ནི་དེ་ནང་བཞིན་གྱི་ཁྱབ་ཁོངས་ཀྱི་ད་ཅིག་ལས་ཀྱི་སྣེ་མོ་བ་དེ་གའི་ཆ་ཚང་ལ་ཡ་ངོ་སྤྲོད་ཞུས་ནས་ད་གང་ལྟར་ཁ་སང་ང་ཚོའི་གི་ད་ཅིག་ད་ལྟ་དངོས་སུ་ང་ཚོ་སློབ་གྲྭ་ཁག་ལ་སྐོར་སྐྱོད་བྱེད་ཡ་དང་དེ་འདྲ་བྱེད་ཡ་དེ་བོད་ཀྱི་ཟློས་གར་ཚོགས་པའི་གི་ལོ་རྒྱུས་ངོ་སྤྲོད་བྱེད་ཡ་དེ་ཚོ་ཚང་མ་ད་ལྟ་ང་ཚོ་དེ་སྔ་ད་ཅིག་འཁྲབ་སྟོན་དེ་འགྲོ་བའི་སྐབས་སུ་ལ་ང་ཚོ་ཞོར་ལ་ཞུས་པ་དེ་མ་གཏོགས་དངོས་སུ་ང་ཚོ་ལས་རིམ་བསྒྲིགས་ནས་སྐོར་སྐྱོད་བྱས་པ་དེ་ང་ཚོ་ཐོག་མ་རེད། ད་འདི་བྱེད་དགོས་ཡ་དེ་གང་ཟེར་ན་ང་ཚོ་བོད་པའི་བསྟི་གནས་ཅིག་ཟློས་གར་གྱི་བསྟི་གནས་གལ་ཆེན་པོ་འདི་ང་ཚོ་བོད་གཞིས་བྱེས་གཉིས་ཀྱི་ད་ཅིག་གི་ཟློས་གར་གྱི་སྒྱུ་རྩལ་གྱི་བསྟི་གནས་གཙོ་བོ་ཆགས་བསྡད་ཡོད་རེད། ད་ང་ཚོ་གི་ད་ཅིག་ང་རང་ཚོ་ཐུན་མོང་མ་ཡིན་འདི་ཡིན་བསམ་པས། ད་འདི་གལ་སྲིད་འདིའི་ནང་ལ་ཡ་སྤུ་གུ་འཛུལ་ཞུགས་བྱེད་མཁན་མེད་པ་བྱས་དེ་གཏོང་བ་ཡིན་པ་ན་ཕངས་པོ་ཞེ་པོ་ཅིག་རེད། འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བཙུགས་བཞག་པ་ཅིག་རེད། འདི་ང་ཚོ་མུ་མཐུད་རྒྱུན་འཛིན་བྱེད་དགོས་ཀྱི་རེད། ད་འདི་བྱེད་ཡ་ལ་འདི་ནས་སྤུ་གུ་མཉམ་ཞུགས་བྱེད་མཁན་མེད་པ་ཡིན་པ་ཡིན་ན་ཁོ་རང་བཞིན་གྱི་དཀའ་ངལ་ཆགས་ཀྱི་རེད། ད་མཉམ་ཞུགས་བྱེད་མཁན་མེད་པ་དེ་འདྲ་མ་རེད། ཁ་ཤས་ཡང་དེ་ལ་དོ་སྣང་དབྱིངས་ཞུགས་འདུག་དབྱིངས་ཡོད་པ་ཡིན་ན་ད་ཁོ་ཚོ་ལ་ཡ་འགྲོ་སྟངས་ག་རེ་འགྲོ་དགོས་ཡོད། དེ་ལ་ལས་ཀ་ག་རེ་ཡོད། དེ་ལ་འགན་ག་རེ་ཡོད། གོ་སྐབས་ག་རེ་ཡོད། དེ་གའི་གསལ་སྟོན་ཅིག་མ་བྱས་པ་ཡིན་པ་ཡིན་ན་ཁོ་ཚོ་ཧ་གོ་མ་རེད། དེ་འདྲའི་ཆེད་དུ་ང་ཚོ་འདུག་སེ་བཅར་བ་ཅིག་རེད། ད་ད་ལྟ་ཁྱེད་རང་གི་དྲི་བ་གཅིག་འདི་ཕེབས་པ་རེད། ད་མ་འོངས་པ་དེ་འདྲའི་གི་ད་ཅིག་རྒྱུན་གནས་ཐུབ་ཡ་ལ་ཡ་འཆར་གཞི་ག་རེ་བཏིང་གི་ཡོད་གསུངས་པ་རེད། ད་འདི་ད་ལྟ་ང་ཚོ་སྐབས་སུ་བབས་པའི་ཟློས་གར་ནང་ལ་ཡ་ཚོགས་མི་ད་75་ཙམ་ཡོད་རེད། ད་འདི་གའི་ཚང་མ་སྒྱུ་རྩལ་པ་དང་ལས་བྱེད་དང་ཚང་མ་ད་འདི་གའི་ཚང་མ་ང་ཚོའི་འགན་རེད། གཙོ་བོ་ད་ནི་ང་ཚོ་མི་བཀའ་ཤག་རིམ་པ་དང་ད་ཅིག་གི་བོད་མིའི་སྒྲིག་འཛུགས་རེད། དེ་ནང་བཞིན་གྱི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་རེད། ཚང་མའི་ངོས་ནས་རྒྱབ་སྐྱོར་དེ་ཚང་མ་ཡོད་རེད། དེ་ཡིན་པ་ད་དེ་ཚང་མ་ང་ཚོས་ཀྱི་གྲ་སྒྲིག་ད་ལྟ་ནས་མ་བྱས་པ་ཡིན་པ་ན་མ་འོངས་པ་ང་ཚོ་དཔེར་ན་ལས་བྱེད་འདྲ་བོ་དང་ད་ནི་སྤྱི་བཏང་གི་ལས་ཀ་བྱེད་མཁན་འདྲ་བོ་ཡིན་པ་ཡིན་ན་ད་ང་ཚོ་གི་ཁོ་ལོ་གཅིག་ཟླ་བ་6་ནང་ལ་ང་ཚོ་གི་ད་ཅིག་ལས་ཀ་དེ་མ་སོང་ན་ག་ལ་གང་འཚམ་རྒྱུས་མངའ་སླེབས་ཐུབ་ཀྱི་འདུག་བྱས་ཙང་གལ་སྲིད་ང་ཚོ་འཁྲབ་སྟོན་པ་གཅིག་ཚད་མཐོ་པོ་གི་འཁྲབ་སྟོན་པ་གཅིག་དགོངས་པ་ཞུས་པ་ཡིན་པ་ཡིན་ན་དེའི་ཚབ་ཅིག་བསྐང་ཐུབ་ཡ་ལ་དཔེ་ཁག་པོ་རེད། ག་ས་ཁོའི་གི་བརྒྱུད་རིམ་དེ་ཕལ་ཆེར་ལོ་གཉིས་གསུམ་སྦྱོང་བརྡར་བྱེད་དགོས་རེད། དེ་ཡིན་དུས་ཙམ་པ་དེ་འདྲའི་ཡིན་དུས་ཙམ་པ་ད་ང་ཚོ་སྤུ་གུ་ཡར་མང་ཙམ་ཅིག་བླུག་ཐུབ་ཡ་ལ་ཡ། སྤུ་གུ་ཡར་མང་ཙམ་བླུག་ཐུབ་ནས་ད་གང་ལྟར་ཅིག་ལོ་རེ་རེ་ལ་ཡ་ས་མིག་ཡོད་མེད་ལ་མ་ལྟོས་པའི་སྤུ་གུ་མང་གང་མང་མང་ཅིག་ཡར་བསྐང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེ་བསྐང་ནས་དེ་བསྐང་རྣམ་པ་ལ་ཡ་ད་མཉམ་པོ་གཅིག་དེ་ད་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་གི་མཛད་གཙོ་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་ཕྱི་ལོགས་ལ་ཕྱོགས་བསྐྱོད་ཕེབས་པའི་སྐབས་སུ་ལ་ཡ། བོད་ཀྱི་ཟློས་གར་ཚོགས་པ་འདི་གལ་ཆེན་པོ་ཡིན་པ། རིག་གཞུང་ང་ཚོ་གལ་ཆེན་པོ་རེད་ཟེར་ནས་ཚང་མས་ཀྱི་ཞལ་ནས་གསུང་གི་ཡོད་རེད་དེ། ད་དངོས་སུ་དོན་ཐོག་ལ་ཡ་ང་ཚོ་བཙུགས་བཞག་པའི་སྒྲིག་འཛུགས་འདི་གི་ནང་ལ་ཡ་མུ་མཐུད་ནས་ང་ཚོ་རྒྱུན་འཛིན་བྱེད་ཐུབ་པའི་དེ། ད་ལྟ་ང་ཚོ་སྐབས་སུ་བབས་པའི་བོད་ཟློས་གར་ཚོགས་པའི་གི་འགོ་ལས་ཡོངས་གཅིག་པོ་གི་འགན་མ་ཡིན་པ། ང་ཚོ་ཚང་མས་ཀྱི་བོད་སྤྱི་བོ་གནམ་བསྟན་ཡོངས་ང་ཚོ་འགན་ཆགས་བསྡད་ཡོད་རེད། དེ་འདི་ཚོའི་ཐོག་ལ་ང་ཚོ་མཉམ་ཞུགས་བྱེད་ཐུབ་ཡ་ནས་གསལ་བསྒྲགས་མང་སྤེལ་ཐུབ་པ་ཡིན་པས་ན། འདི་འདྲ་ཞིག་སྤེལ་བ་ཡིན་ན་སློབ་མ་ག་ཚོད་མང་སླེབས་པ་ཡིན་པས་ན་འདི་གས་ལ་ཡང་ང་ཚོ་གིས་ཁོང་ཚོ་ལ་ཡང་སྦྱོང་བརྡར་སྤྲད་ནས་རྒྱུན་གནས་ཐུབ་དགོས་ར་གཅིག་དེ་རེད། གཉིས་པ་དེ་ལ་ད་ང་ཚོ་གིས་འཆར་གཞི་མང་པོ་ཅིག་བསྒྲིགས་བཞག་ཡོད་རེད། ལས་རིམ་མང་པོ་ཅིག་འདིའི་ནང་ཁ་སང་ན་ད་སློབ་མ་ཚོ་ལ་ཡ་སློབ་ཁྲིད་བྱེད་སྟངས་ཐོག་ལ་ཡ། སློབ་མའི་ཐོག་ལ་ཡ་ཕ་གི་ནང་ཁོར་ཡུག་དེ་ཡག་པོ་བསྐྲུན་ཐུབ་ཡ་ཐོག་ལ་ཡ། ཁོང་ཚོའི་གི་དངོས་གནས་ཁོ་རང་ཚོ་ཁོང་ཚོའི་གི་མུན་པ་དང་ཁོང་ཚོའི་གི་འདོད་པ་གཞིར་བཟུང་གི་ང་ཚོས་སློབ་ཁྲིད་དེ་བྱས་ནས་གང་ཚ་ཁོང་ཚོ་གསོ་སྐྱོང་ཡག་པོ་བྱས་ནས་སྐྱེད་སྲིང་ཡག་པོ་བྱེད་ཐུབ་ཡ་ཐོག་ལ་ཡ། དཔེར་ན་དགེ་རྒན་ཐོག་ནས་ཡ་ང་ཚོ་གི་ཡང་ཆེད་ལས་པ་གཞན་པ་ནས་སྐད་བཏང་དགོས་ཀྱི་འདུག་ང་རང་ཚོ་ཡོད་བསྡད་པའི་དགེ་རྒན་དེ་ཚོ་ལ་ཡ་ཡང་ཟབ་སྦྱོང་འཕར་མ་སྤྲད་དགོས་ཀྱི་འདུག་འདི་དང་འདི་འདྲ་བའི་གི་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་གཅིག་གི་ཡང་ད་གཞུང་འབྲེལ་ཁག་གི་མཛད་སྒོ་དང་འདི་འདྲ་ཅིག་ལ་འཁྲབ་སྟོན་ཙམ་མ་ཡིན་པ། དངོས་གནས་ཁོ་རང་སྒྱུ་རྩལ་གྱི་བསྟི་གནས་ཀྱི་ད་ལྟ་ང་ཚོའི་གི་ད་ལྟ་ཅིག་བསླབ་གཞི་འདི་གའི་ཆ་ཚང་དེ་གཏན་འབེབས་འཁྱེར་ནས་ལག་བསྟར་ཐུབ་པ་ཡིན་པ་ཡིན་ན། ཏན་ཏན་དེ་ལ་ཡ་ཁོང་ཚོས་གི་བྲོ་བ་དང་མ་སོང་ནས་རྙེད་ནས་མཇུག་མ་ཕུགས་འཕེར་དང་མདུན་ལམ་བཟང་པོ་ཞིག་འདུག་བསམ་པའི་གི་དེ་འདྲ་ཞིག་ང་ཚོ་གི་བསྐྲུན་ཐུབ་པ་བྱ་དགོས་རེད་བསམ་གྱི་འདུག་དེ་བསྐྲུན་ཡས་ལ་ད་ང་ཚོ་འདི་འཆར་གཞི་འདི་བསྒྲིགས་པ་རེད། དེ་བསྒྲིགས་སོང་ན་འདི་གའི་ལག་ལེན་འཁེལ་བ་ཡིན་པ་ན་དངོས་གནས་ཏན་ཏན་མ་འོངས་པ་ང་ཚོ་རྒྱུན་འཛིན་ཐུབ་ཡས་ལ་ཡ་ཐབས་ཤེས་ད་ཅིག་བཟང་ཤོས་འདྲ་བོ་ཅིག་ངས་ང་རང་ངོས་ནས་ད་ལྟ་ང་ཚོ་ངོས་ནས་ཡ་ད་དེ་འཛིན་བསྡད་ཀྱི་ཡོད། ད་ད་ལྟའི་དུས་ཀྱི་དགོས་མཁོ་ད་ནི་ད་ལྟའི་དེ་མཐོང་གི་ཡོད་རེད། ད་མ་འོངས་པ་ཡང་དུས་ཚོད་འགྱུར་བ་ཆགས་ནས་ཡང་སྐབས་དེ་དེའི་དུས་ལ་སྐབས་དེའི་དུས་ལ་ཡང་འགྱུར་བ་གཏང་དགོས་སྲིད་ཀྱི་རེད། ད་ལྟའི་ཆ་ལ་འོང་དེ་འདྲ་ཅིག་ངས་མཐོང་བསྡད་ཀྱི་འདུག་ནོ། ལགས་སོ་ལགས་སོ། ད་ད་ལྟའི་ཆ་ལ་ཡང་ཟློས་གར་ཚོགས་པ་དེ་ནང་ལོགས་ལ་སློབ་ཕྲུག་ཡོད་རྒྱུ་དང་བྲོ་པ་བྲོ་མ་ཡོད་རྒྱུ་དེ་གའི་ཆ་ཚང་ཅིག་ད་བོད་པ་ཡིན་རྒྱུ་བོད་པ་རང་ཡིན་རྒྱུ་ཅིག་ད་ལྟ་དོན་གྲུབ་ལགས་གསུངས་སོང་ར། སྤྱིར་བཏང་ང་ཚོ་ད་ལྟ་ཝཱ་ར་ཎ་སི་ས་ར་ག་བ་ལ་ཡིན་ནའི་ད་ལྟ་ད་ཧི་མ་ལ་ཡན་སྤུ་གུ་བླུག་ཡས་ཤག་འོ་དེ་འདྲའི་མང་པོ་འདུག་ད་མ་ད་ལྟ་ད་བོད་པའི་སློབ་ཕྲུག་ཉུང་རུ་ཉུང་རུ་འགྲོ་གི་ཡོད་དུས་སྐབས་ལ་ཨེ་འདྲའི་གི་དཀའ་ངལ་འཕྲད་དུས་སྐབས་ལ་ནི་མ་འོངས་པ་ཨེ་འདྲའི་འཆར་གཞི་ཡོད་རེད། ད་དེ་གནད་འགག་ཅིག་རེད་བསམ་གྱི་འདུག་ར། ད་གཙོ་བོ་སྔོན་མ་ང་ཚོ་སྒྲིག་གཞི་ཅིག་ཡོད་རེད་ལ། ད་ནི་ང་ཚོ་བོད་ཀྱི་ཟློས་གར་ཚོགས་པའི་གི་སྒྲིག་གཞི་འདི་ད་སྔོན་མ་2006་ལ་ཡ་གཏན་འབེབས་བཟོས་པ་རེད། འདིའི་ནང་ནས་སྐབས་དང་སྐབས་ལ་ཡ་གཅིག་གི་སྒྲིག་གཞི་གི་ད་ཅིག་གནད་དོན་རེ་ཟུང་ཐོག་ལ་ཡ་བསྐྱར་བཅོས་གནང་བཞག་པ་དེ་འདྲ་བྱུང་ཡོད་རེད་མ་གཏོགས་སྒྲིག་གཞི་ཁྱོན་ཡོངས་ཀྱི་བསྐྱར་ཞིབ་བྱས་ནས་ད་བསྐྱར་བཅོས་བྱུང་ཐུབ་ཡོད་མ་རེད། ད་ད་ཡིན་ནའི་ཕྱིན་ད་ང་ཚོ་ལོ་གཅིག་དང་ཕྱེད་ཀ་ཙམ་ནང་སྒྲིག་གཞི་ཚང་མ་བསྐྱར་བཅོས་བྱས་བསྐྱར་བཅོས་ཚོགས་ཆུང་བཙུགས་ཆ་ཚང་བྱས་ནས་ད་ད་ལྟ་ཚོགས་ལ་ཉེ་བའི་གི་ད་འགན་འཛིན་ལྷན་ཚོགས་ཐོག་ལ་ཡང་ང་ཚོ་ཕྱག་འབུལ་ཞུ་ཡ་རེད། ཕྱག་འབུལ་ཞུས་ན་གཏན་འབེབས་ཆགས་འགྲོ་གི་རེད། གཏན་འབེབས་དེའི་ནང་ད་ང་ཚོ་གི་སྔོན་མ་ཡང་ང་ཚོ་སྒྲིག་གཞི་རྙིང་པ་དེའི་ནང་ལ་ཡ་བོད་པ་གཅིག་པོ་མ་གཞི་འཁོད་ཡོད་མ་རེད། ད་གསར་པ་དེ་གི་ནང་ལ་ཡ་ད་ང་ཚོ་གི་ད་ཅིག་ཧི་མ་ལ་ཡ་རི་རྒྱུད་དེ་ག་ད་ང་ཚོ་ནང་ཆོས་དང་ད་རིག་གཞུང་དང་ཚང་མ་འབྲེལ་བ་ཆགས་དུས་ཙམ་པ་ལ་ཡ་དེ་གི་ནང་ལ་ཡ་ཡང་ཁོང་ཚོ་བརྒྱ་ཆ་ནས་མ་སོང་ག་ཚོད་ཞིག་ང་ཚོ་ཡ་ཕུལ་དགོས་ཀྱི་ཡོད་མེད་དེ་ཚོར་ང་ཚོ་གོ་སྐབས་ཅིག་ཕུལ་ཡ་དེ་ད་ལྟ་ཧི་མ་ལ་ཡ་རི་རྒྱུད་ཐོག་ནས་ཡ་འཛུལ་གྱི་ཡིན་ལབ་མཁན་དེ་འདྲ་མང་པོ་འདུག་ར། དེ་ཡིན་ནའི་ང་ཚོ་ད་ལྟ་སྒྲིག་གཞི་ཐོག་ནས་བཀག་ཡོད་དུས་སོང་ཙང་ཁོང་ཚོ་ཡིན་ནམ་སང་ཡ་བཞེས་ཐུབ་ཡོད་མེད། ཁ་སང་སྒྲིག་གཞི་འདི་ང་ཚོ་མིའི་འགན་འཛིན་ལྷན་ཚོགས་ཀྱིས་ཡ་ཕྱག་འབུལ་བྱས་འགན་འཛིན་ལྷན་ཚོགས་ཀྱིས་གཏན་འབེབས་མ་བྱས་བར་དུ་ལ་ཡ་ང་ཚོ་སྒྲིག་གཞི་འགྱུར་བ་བཏང་ཡོད་མ་རེད། དེ་སོང་དེའི་ཐོག་ལ་ང་ཚོ་སྒྲིག་གཞི་འདི་ང་ཚོ་ད་ལྟ་བསྐྱར་བཅོས་ནང་ལ་ང་ཚོ་ཕྱག་འབུལ་ཡ་ཏོག་ཙམ་ཕུལ་ཡོད། ཕྱག་འབུལ་ཕུལ་བའི་སྐབས་སུ་ལ་ད་སྐབས་དེའི་སྐབས་སུ་ལ་ཡ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཚོས་གྲོས་བསྡུར་གནང་ནས་ན་ག་པར་ཞིག་གཏན་འབེབས་ཆགས་ཀྱི་འདུག་དེ་གཞིར་བཟུང་གིས་ང་ཚོ་མར་བསྐྱར་དུ་གསལ་བསྒྲགས་ཞུས་པ་ཡིན་པས་ན་འདི་མ་འོངས་པ་ང་འདི་འདྲ་ཅིག་ང་ཚོ་ཞིག་དགོས་ཡ་རེད་བསམ་གྱི་འདུག་གང་ཟེར་བྱུང་བ་ཡིན་པས་ན་ཁོ་མུ་མཐུད་གནས་ཀྱི་རེད། དེ་སོང་ཙང་དེ་འདྲའི་ཐོག་ལ་ང་ཚོས་ད་ནང་ནས་འཆར་གཞི་ནང་ལ་ཡ་ད་ལྟ་ཝོག་ཤོབ་བྱས་ནས་ཕྱག་འབུལ་ཞུ་ཡས་ཀྱི་གྲ་སྒྲིག་ཡོད་ཞུ་ཡ་ཡིན་ལགས། ལགས་ལགས་ལགས། ད་དོན་གྲུབ་ལགས་དེ་རིང་ང་ཚོ་དུས་ཚོད་དང་བསྟུན་ནས་བཅར་འདྲི་ཞུ་ཡས་དེ་གམ་ཟིན་ལ་ང་ཚོ་གིས་ཨ་ནི་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་ད་དེ་རིང་དེ་དུས་ཚོད་ཅིག་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་ལགས།